རིང་ཆོས་ཕྱོགས་དང་འབྲེལ་བའི་གི་གཏམ་བཤད་ཅིག་བྱེད་ན་དྲན་སོང་། དེའི་ནང་ནས་གཙོ་བོ་དེ་རིང་བདེན་པ་བཞིའི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་ཞུ་ཡ་ཡིན། ནི་ང་ཚོའི་གི་ཆོས་ཕྱོགས་ཆོས་ཀྱི་ནང་ལ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཟེར་ནས་གསུང་ཡ་ཅིག་ཡོད་རེད་པ། ད་དེ་མདོར་ན་སེམས་ཡོད་མཁན་ཡིན་ནས་བཟུང་སྟེ་དེ་ཚོ་ཚང་མས་ཀྱི་ཡ་སྐྱིད་པོ་དེ་ཐོབ་ཡག་གི་ཆེད་དུ་འབད་རྩོལ་བྱེད་མཁན་དང་། སྡུག་བསྔལ་ཟེར་ན་འདྲ་ནི་དཀའ་ངལ་མ་ཡོང་ཡག་ལ་ཕར་སྤང་ཡག་ལ་ཅིག་གི་འབད་རྩོལ་བྱེད་མཁན་ཡིན་པ་དེ་ད་ཕལ་ཆེར་ཡང་དངོས་ཤུགས་བརྒྱུད་གསུམ་གང་རུང་གི་སྒོ་ནས་རེད་ཟེར་ནས་བཤད་ན་ནི་མ་ཆོག་པ་གང་ཡོད་མ་རེད། དེ་ཡིན་དུས་ཙ་ནས་ནི་བསྐལ་པ་ཆགས་པ་ནས་བཟུང་སྟེ་ད་ལྟའི་བར་དུ་ནི་བདེ་སྡུག་དེ་ལ་ནི་འདོར་ལེན་བྱེད་ཡག་གི་ཆེད་དུ་ཅིག་གི་ཚོང་སོ་ནམ་འབྲོག་ལས་ཀྱིས་མཚོན་པའི་གི་ད་འབད་རྩོལ་བྱས་དང་བྱེད་བཞིན་པ་རེད། ནི་ད་དེ་འདྲའི་གི་འཇིག་རྟེན་གྱི་ད་ལས་ཀ་དེ་འདྲས་བྱེད་ཡོང་དུས་ཙ་ནས་ནི་གྲུབ་འབྲས་དེ་ཙམ་མ་ཐོན་ཡོང་དུས་ཙ་ནས་ནི་རིམ་པ་བཞིན་དུ་ཆོས་ལུགས་ཀྱི་སྲོལ་འབྱེད་རྣམས་ཀྱིས་སོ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 ་ཆོས་ཕྱོགས་དང་འབྲེལ་བའི་གི་སློབ་སྟོན་དང་ཐབས་ཤེས་བསམ་འཆར་དེ་ཚོ་བཏོན་ནས་ནི་རིམ་པ་བཞིན་དུ་ད་ལྟའི་བར་དུ་ཆོས་ཕྱོགས་ཀྱི་ད་ཅིག་ལུགས་སྲོལ་ཟེར་ན་འདྲ་ཆོས་ལུགས་འདྲ་མི་འདྲ་མང་པོ་བྱུང་ཡོད་པ་དེ་ཚང་མས་མཁྱེན་གསལ་ལྟར་དུ་རེད། ནི་དེའི་ནང་ནས་ད་ལྟ་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཁོང་ལ་ཡང་ཆ་མཚོན་ན་ཡང་ཧ་ཅང་གི་བདེ་བ་དང་སྡུག་བསྔལ་འདོར་ལེན་བྱེད་ཡག་གི་ཐབས་ཤེས་རབ་དང་རིམ་པ་དཔེ་མི་སྲིད་པའི་མང་པོ་གསུངས་ཡོད་པའི་གི་ནང་ནས་ད་ཅི་ཞུས་པ་ནང་བཞིན་བདེན་པ་བཞི་ཟེར་ཡ་དེ་ད་ནང་པ་སངས་རྒྱས་པའི་ཆོས་ཅིག་གི་ནང་ནས་སྡོམ་ཆེན་པོ་ཅིག་ཡིན་དེ་ཡོད་རེད་པ། དེ་ཡིན་དུས་ད་བདེན་པ་བཞི་དེ་ལ་ང་ཚོ་ཅིག་མར་འགྲེལ་བཤད་རྒྱབ་ཡོང་དུས་ཙ་ནས་དེ་ལ་ཁོ་རང་སྤྱི་བཏང་གི་འགྲེལ་བཤད་རྒྱབ་སྟངས་གཅིག་དང་ནི་ཉམས་ལེན་བྱེད་ཕྱོགས་ཀྱི་སྒོ་ནས་འགྲེལ་བཤད་རྒྱབ་སྟངས་བྱས་ནས་མི་འདྲ་བ་ཡོང་གི་ཡོད་ཡིན་ས་རེད། དེའི་ནང་ནས་ད་ད་ལྟའི་གི་ཆ་ལ་ད་འགྲེལ་བཤད་ཡར་ཞུ་ཡ་དེ་ཉམས་ལེན་བྱེད་ཕྱོགས་ཀྱི་སྒོ་ནས་མར་འགྲེལ་བཤད་ཞུས་ན་དྲན་སོང་། དེ་ཡིན་དུས་ད་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། སྡུག་བསྔལ་དེ་ཧ་གོ་དགོས་རེད། རྒྱུ་དེའི་རྒྱུ་ཀུན་འབྱུང་དེ་ང་ཚོས་ཀྱི་སྤང་དགོས་རེད། ནི་འགོག་པ་ཟེར་ཡ་དེ་ཅིག་ཡ་ཁྱོད་སྐྱེ་བཅུག་དགོས་རེད། ནི་ལམ་ཟེར་ཡ་དེ་དེ་ལ་སྒྲུབ་དགོས་རེད་ཟེར་ནས་དེ་འདྲའི་བཀའ་མོལ་ཅིག་གནང་ཡོད་པ། ད་དེའི་བཀའ་མོལ་དེ་གི་ཅིག་ཉམས་ལེན་གྱི་རིམ་པ་ཅིག་ཐོག་ནས་མར་གསུངས་ཡོང་གི་ཡོད། དེ་ཡིན་དུས་ཐོག་མར་བདེན་པ་ཟེར་ཡ་དེ། བདེན་པ་བཞི་གི་ནང་ནས་རེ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 ་ལ་བདེན་པ་བདེན་པ་ཟེར་ནས་སྦྱར་གྱི་འདུག་དེ་ལ་སྤྱིར་བཏང་བཤད་སྟངས་མི་འདྲ་བ་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་སྟབས་བདེ་པོ་བྱས་ནས་བཤད་པ་ཡིན་ན་ང་ཚོ་དུས་རྒྱུན་ཁ་སྐད་ནས་བདེན་པ་ཟེར་ནས་བཤད་ཡོང་དུས་ནི་ནོར་འཁྲུལ་མེད་པ། རྫུན་པ་མ་ཡིན་པ། དངོས་གནས་དྲང་གནས་ཡིན་མཁན་ཅིག་ལ་ནི་བདེན་པ་ཟེར་ནས་ང་ཚོས་ཀྱི་ངོས་འཛིན་བྱེད་ཀྱི་རེད་བ། དེ་ཡིན་དུས་ཙ་ནས་ད་སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་དང་ལམ་དེ་བདེན་པ་བཞི་གི་ནང་ནས་གསུངས་བཞག་པ་དེ་ཚོ་ཚང་མ་ཅིག་ད་ནོར་འཁྲུལ་མེད་པ། དེའི་ནང་ལ་གསུངས་བཞག་པ་དེ་དེ་ག་རང་ཡིན་པ་ཞིག་ལ་ནི་ཡིན་པའི་རྒྱུ་མཚན་གྱིས་དེ་ལ་བདེན་པ་སོ་སོ་སོ་ལ་བདེན་པ་ཟེར་ནས་གསུང་གི་ཡོད་ཡིན་ས་རེད་དྲན་གྱི་འདུག་དེ་ཡིན་དུས་ཐོག་མའི་ཆ་ལ་ད་སྡུག་བསྔལ་ཤེས་པར་བྱ་གསུངས་ཡོད་རེད་པ། དེ་ཡིན་དུས་སྡུག་བསྔལ་ང་ཚོ་གིས་ཅིག་ཧ་གོ་གི་ཡོད་མ་རེད་པས་ཟེར་ན། སྤྱིར་བཏང་ནས་ང་ཚོ་སྡུག་བསྔལ་ཅིག་མངོན་སུམ་དུ་མཐོང་བསྡད་ཡག་མངོན་གྱུར་དུ་ཡོད་བསྡད་མཁན་གྱི་སྡུག་བསྔལ། དཔེར་ན་ན་ཚ་འབྱུང་ཡག་དང་ནི་སོ་སོ་གི་ལམ་འགྲོ་མ་ཡོང་ཡག་ནི་ཚོང་དེ་ཚོ་བུབ་ཡག་གི་རྐྱེན་བྱས་ནས་ཅིག་སེམས་ལ་དཀའ་ངལ་འཕྲད་ཡོད་པ་དེ་མངོན་གསལ་དོད་པོ་གི་དཀའ་ངལ་ཟེར་ན་འདྲ། ནི་ སྡུག་པོ་ཟེར་ཡ་དེ་རེད། དེ་ཡིན་དུས་དེ་ཚོ་ང་ཚོ་ཧ་གོ་གི་ཡོད་རེད། དེ་ཡིན་དུས་དེ་ལ་ཡང་བསྐྱར་ཧ་གོ་དགོས་རེད་ཟེར་ནས་བཤད་དགོས་ཡ་ཡོད་མ་རེད་བ། དེ་ཡིན་ན་ཡང་སྡུག་བསྔལ་ཤེས་པར་བྱ་ཟེར་ཡ་གི་སྐབས་ཀྱི་སྡུག་བསྔལ་དེ་ནི་ག་འདྲས་ཅིག་ལ་ངོས་འཛིན་གྱི་ཡོད་ས་རེད་ཞུས་ན། མངོན་གྱུར་དུ་མེད་བསྡད་མཁན་དཔེར་མཚོན་པ་ཡིན་ན། ང་ཚོ་གི་ལྟར་སྣང་ལ་ཨོ་ད་དེ་སྐྱིད་པོ་ཞིག་རེད་བསམ་པའི་གི་ཅིག་ངོས་འཛིན་བྱས་བསྡད་ཡ་དེ་བསམ་བློ་ཡག་པོ་བཏང་བརྟག་དཔྱད་ཡག་པོ་བྱས་ན་དེ་ང་ཚོ་དཀའ་ངལ་གྱི་རང་བཞིན། ཡང་ན་དཀའ་ངལ་སྐྱེལ་མཁན་ཅིག་རེད་བསྡད་ཡོད་པ། དཔེར་ན་ནང་མི་ཆ་ཚང་ཚུར་འཛོམས་བསྡད་མཁན་གྱི་ཁྱིམ་ཚང་ཅིག་ཡོད་པ་ཡིན་ན་ནི་ད་དེའི་གི་གནས་སྟངས་དེ་ང་ཚོ་ཧ་ཅང་གི་སྐྱིད་པོ་ཞིག་དང་བདེ་པོ་ཞིག་འཛིན་གྱི་རེད་བ། དེ་ཡིན་ན་ཡང་ནི་མི་དེ་ག་ཚད་ཀྱི་ནང་འཕྲོད་པོ་དང་སྐྱིད་པོ་ཞིག་ཡོད་པ་ཡིན་ན་ཡང་ནི་ཅིག་ང་ཚོ་ཆོས་ནང་ལ་འདུས་པའི་ཐ་མ་འབྲལ་ཟེར་ནས་གསུང་གི་ཡོད་རེད་བ། ཉི་མ་གཅིག་ཁ་འཐོར་ཡ་ཡིན་པ་ཐག་ཆོད། དེ་ཡིན་དུས་ད་ཅིག་ཁ་འཐོར་ཟེར་ཡོང་དུས་ཙ་ནས་ཚང་མ་གང་ལྟར་སྔ་ཕྱི་མ་གཏོགས་ཤི་དགོས་རེད་བ། དེ་འདྲའི་སྐབས་སུ་ག་ཚད་ཀྱི་བརྩེ་བ་ཆེ་ན་དེ་ཚད་ཀྱི་དཀའ་ངལ་མང་ང་ཡོང་དུས་ཙ་ནས་ནི་དེ་འདྲའི་གི་ཆ་ནས་མཚོན་པ་ཡིན་ན་ཡང་ནི་ཧ་ཅང་གི་ཅིག་སྐྱིད་པོ་མཐོང་བསྡད་ཡ་དེ་ཚོ་ཡང་ཐ་མ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ད་ཧ་གོ་དགོས་རེད། ད་དེ་ཧ་གོ་སྟངས་དེ་ག་འདྲས་ཧ་གོ་ཟེར་ན། སངས་རྒྱས་ཀྱིས་གསུངས་བཞག་པའི་ཐབས་ལམ་ཧ་ཅང་གི་མང་པོ་ཡོད་རེད་བ། ད་དེ་ཚོ་ལ་ང་ཚོ་བརྟག་དཔྱད་བྱེད། བསམ་བློ་གི་རིག་པ་གི་བརྟག་དཔྱད་དེ་འདྲས་བྱེད་ཡོང་དུས་ཙ་ནས། བརྟག་དཔྱད་བྱེད་མཁན་གྱི་ཤེས་རབ་དེ་ཡར་རྒྱས་ནས་དེ་ནས་ཅིག་བདེ་བ་ནང་བཞིན་མཐོང་བསྡད་མཁན་དེ་ཚོ་ཡང་ད་དངོས་གནས་དྲང་གནས་ཀྱི་སྡུག་བསྔལ་རེད་འདུག་བ་བསམ་པའི་གི་ནི་ངེས་ཤེས་རྙེད། དེ་འདྲའི་ད་གྱུར་སོང་བ་ཡིན་ན་དེའི་སྐབས་སུ་ད་སྡུག་བསྔལ་དེ་ཧ་གོ་སོང་བ་རེད། ད་དེ་འདྲའི་གི་སྡུག་བསྔལ་དེ་ཧ་གོ་སོང་བ་ཡིན་ན་ག་རེ་ཁེ་ཕན་ཡོད་རེད་ཟེར་ན། སྡུག་བསྔལ་ཧ་མ་གོ་བ་ལ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་མ་གོ་བ་ལ་བརྟེན་ནས་དེ་སྐྱིད་པོ་རེད་འདུག་དྲན་ནས་དེ་ལ་ཡང་ནས་ཡང་དུ་དེ་ཐོབ་ཡག་ལ་འབད་རྩོལ་བྱེད། ནི་འབད་རྩོལ་བྱེད་ཡོང་དུས་མཐའ་མའི་མཐའ་དོན་དེ་ལ་ནི་ཅིག་ཡང་ནས་ཡང་དུ་དེ་རྐྱང་རྐྱང་མགོ་འཁོར་ནས་ནི་ཐར་ཡག་གི་དུས་ཚོད་ནམ་ཡང་མེད་པ་ནི་དེ་འདྲའི་རེད་ཀྱི་ཡོད་ཡིན་ཟེར། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་གོ་སོང་བ་ཡིན་ན་ད་དེ་ཡག་པོ་ཅིག་རེད་མི་འདུག་བ། དེ་མར་སྤང་དགོས་འདུག་བསམ་པའི་ང་ཚོ་བསམ་བློ་ཅིག་སླེབས་ནས་དེ་ནས་ཅིག་དེ་ལས་ཐར་ཐབས་ཀྱི་བསམ་བློ་ཞིག་རང་བཞིན་གྱིས་འཁོར་ཡོང་གི་ཡོད་རེད་པ། དེ་ཡིན་དུས་ད་སྡུག་བསྔལ་དེ་ཧ་གོ། དེའི་རྗེས་སུ་ད་ག་རེ་ཟེར་དགོས་རེད་ཟེར་ན། ཀུན་འབྱུང་སྤང་བར་བྱ། ཀུན་འབྱུང་ཟེར་ཡོང་དུས་སྡུག་བསྔལ་ཚང་མ་འབྱུང་ཡག་གི་རྒྱུ་དེ་ནི་ཀུན་འབྱུང་དེ་ག་འདྲས་ཅིག་རེད་ཟེར་ན། ད་མང་པོ་ཅིག་ཞུ་མ་དགོས་པ་བྱས་ནས་བསྡུས་བསྡུས་ཞུས་བཞག་པ་ཡིན་ན་ཀུན་འབྱུང་ཟེར་ཡག་དེ། འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་དེའི་ནང་ནས་གཙོ་བོ་མ་རིག་པ་ཟེར་ཡག་དེ་ངར་འཛིན། ངར་འཛིན་པའི་ངར་འཛིན། ང་ཟེར་ཡག་དེ་མེད་པ་ཡིན་ན་ཡང་ང་ཟེར་ཡག་ཅིག་འདུག་བ་བསམ་པའི་ད། དངོས་སུ་བསམ་བློ་མེད་པ་ཡིན་ན་ཡང་ཅིག་ང་ཟེར་ཡག་གི་ངམ་ངམ་ཤུགས་ཤུགས་ཀྱིས་སླེབས་སྐྱེས་བསྡད་ཡག་ཅིག་ཡོད་རེད་པ། ད་དེ་འདྲའི་ཅིག་ལ་ཁོ་ད་ཀུན་འབྱུང་གི་གཙོ་བོ་ཞིག་རེད་དེ། དེ་འདི་ད་དེ་འདྲའི་ཡོད་ཡོང་དུས་ཙ་ནས་ནི་ང་ལ་བརྟེན་ནས་ང་འདུག་བསམ་པའི་གི་བསམ་པ་ལ་བརྟེན་ནས་གཞན་ཡོད་པའི་བསམ་བློ་སྐྱེས། གཞན་ཡོད་པའི་བསམ་བློ་སྐྱེས་པ་ལ་བརྟེན་ནས་དེ་ནི་ང་ལ་ཆགས་གཞན་ལ་སྡང་ནས་ནི་ཉོན་མོངས་པ་མང་པོ་ཞིག་སྐྱེས་ཡོང་དུས་ནི་དེ་ལ་བརྟེན་ནས། རིམ་པ་བཞིན་དུ་སྡུག་བསྔལ། ད་རྒྱུ་དེ་འདྲའི་བསགས་ནས་དེ་ལ་བརྟེན་ནས་ནི་སྡུག་བསྔལ་དེ་འདྲའི་འབྱུང་ཡོང་གི་ཡོད་རེད་པ། དེ་ཡིན་དུས་ང་ཚོ་ནང་པ་ཅིག་གི་དེང་སང་གི་ཁོ་མཁས་དབང་དེ་ཚོ་གི་གསུང་སྟངས་བྱས་ཡོང་བ་ཡིན་ན་ཡང་ཅིག་དཀའ་ངལ་ཞིག་འཕྲད་ཡོང་བ་ཡིན་ན་དཀའ་ངལ་ལ་མགོ་འཁོར་ནས་མ་བསྡད་པར་དཀའ་ངལ་གྱི་རྒྱུ་ལ་ང་ཚོ་གདོང་ལེན་བྱེད། རྒྱུ་དེ་བཙལ་དེ་ལ་གདོང་ལེན་བྱེད་དགོས་རེད། དེ་འདྲའི་བྱེད་ཐུབ་པ་ཡིན་ན་དཀའ་ངལ་སེལ་གྱི་རེད་གསུང་གི་ཡོད་རེད་པ། དེ་ནང་བཞིན་གྱི་ནི། སྡུག་བསྔལ་དེ་གི་རྒྱུ་ལ་ནི་ཀུན་འབྱུང་དེ་ཧ་གོ་ནི་དེ་ལ་ང་ཚོ་གདོང་ལེན་སྤྲད་ཐུབ་པ་ཡིན་ན་སྡུག་བསྔལ་མེད་པ་ཆགས་ཡོང་གི་ཡོད། དཔེར་ན། སྔོན་མ་བོད་ཀྱི་མཁས་པ་དེ་ཚོ་གི་སྐྱེས་ཆེན་དམ་པ་དེ་ཚོ་ག་རེ་གསུངས་ཡོད་རེད་ཟེར་ན། ཁྱི་ལ་རྡོ་གཞུ་བ་ནང་བཞིན་བྱེད་ཡ་ཡོད་མ་རེད། དཔེར་ན་ཁྱི་ལ་རྡོ་གཞུ་ཡོང་དུས་ཙང་ནས་རྡོ་ལ་ཁྱི་དེ་ལམ་སང་རང་ལ་ཕོག་རྒྱུ་རྡོ་དེ་ལ་ལྟ་ནས་འབབ་ཀྱི་རེད་གསུང་གི་འདུག་ད་དེ་ཏན་ཏན་ཡིན་མིན་ང་གི་མཐོང་མྱོང་མེད། དེ་ཡིན་ན་ཡང་དེ་འདྲའི་གསུང་སྲོལ་ཡོད། འོ་ན་ག་འདྲས་བྱེད་དགོས་རེད་ཟེར་ན་སེང་གེ་ལ་རྡོ་གཞུ་བ་ནང་བཞིན་བྱེད་དགོས་རེད། སེང་གེ་ལ་རྡོ་གཞུ་མཁན་ཡིན་ན། རྡོ་ལ་མགོ་འཁོར་ནས་བསྡད་ཀྱི་མ་རེད། ཁོ་རྡོ་གཞུ་མཁན་ནས་ག་བ་འདུག་ཟེར་ནས་ཁོས་ལྟ་ནས་དེ་ལ་ཕར་རྒོལ་བྱེད་ཡག་གི་བསམ་བློ་བཏང་གི་རེད། དེ་ཡིན་དུས་ཙང་ནས་སྐད་ཆ་དེ་ག་རེ་སྟོན་གྱི་རེད་ཟེར་ན། དཀའ་ངལ་ཅིག་འཕྲད་ཡོང་དུས་དཀའ་ངལ་ལ་མགོ་འཁོར་ནས་བསྡད་ཡོད་མ་རེད། དཀའ་ངལ་གྱི་རྒྱུ་དེ་ལ་ལྟ་དགོས་རེད་གསུང་གི། དེ་ཡིན་དུས་ད་གང་ལྟར་ཡང་རྒྱུ་ཀུན་འབྱུང་ཟེར་ནས་སྡུག་བསྔལ་གྱི་རྒྱུ་དེ་ག་རེ་ཡིན་པ་ཧ་གོ། དེ་ཧ་གོ་ཡོང་དུས་དེ་མར་སྤང་དགོས་རེད། ད་དེ་འདྲའི་གི་ཀུན་འབྱུང་ཟེར་ན་འདྲ་སྡུག་བསྔལ་གྱི་རྒྱུ་དེ་སྤངས་ན་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན་ནི་འགོག་པའི་བདེན་པ། འགོག་པའི་བདེན་པ་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་དགོས་རེད། ད་འགོག་པ་ཟེར་ཡ་དེ་ནི་ག་འདྲའི་ཅིག་ལ་ངོས་འཛིན་གྱི་ཡོད་རེད་ཟེར་ན། ད་དེ་སྟབས་བདེ་བོ་ཅིག་ནས་ཞུས་པ་ཡིན་ན། ནི་ཅིག་དངུལ་ཁང་ནང་ནས་རང་གི་ཅིག་རང་ལ་དངུལ་ཐོབ་ཡོང་བ་འདྲ་བོ་ཅིག་དང་། ས་ཆ་འདི་ནས་ས་ཆ་གཞན་དག་ལ་སླེབས་ནས་ཅིག་ཐོབ་ཡོང་ཡ་དེ་འདྲའི་ཡོད་ས་མ་རེད། དེ་ག་འདྲས་ཅིག་རེད་ཟེར་ན། སེམས་དེ་ལ་ཁོ་རང་གི་རང་བཞིན་དེ་དཔེ་རང་བཞིན་ག་འདྲས་ཡིན་པ་དེ་ལ་གནས་མེད་པ། ད་ལྟ་འདྲ་ཅིག་ཡིན་ན་དེ་ལ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གི་ཕར་བཀབ་ནས་ནི་བཙོག་པ་འདྲ་བོ་མ་སོང་ན་ཆགས་བསྡད་ཡོད་རེད་བ། དེ་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཅིག་གི་ལམ་སྒོམ་ཉམས་ལེན་བྱེད་ཡོང་དུས་ཙང་ནས་དེ་ཚོ་ཚང་མ་ཕར་མེད་པ་ཆགས་ནས་ནི་ཁོ་སེམས་ཀྱི་རང་གི་ངོ་བོ་ག་འདྲས་ཡོད་པ་དེ་ག་རང་ལ་གནས་ཡོང་བ། གནས་སོང་བ་དེ་འདྲས་ཅིག་ལ་འགོག་པ་ཐོབ། ཕར་སེམས་གཙང་མ་གཙང་རྐྱང་རང་ངོ་བོ་ག་འདྲས་ཡིན་པ་དེ་ག་རང་ལ་གནས་སོང་བ་དེ་ལ་ནི་འགོག་པ་ཐོབ་ཟེར་ནས་བཤད་ན་འགྲིག་གི་ཡོད་རེད་དྲན་གྱི་འདུག་ཨ་ནི་ད་དེ་འདྲའི་གི་འབྲས་བུ་དེ་ཐོབ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། ནི་ལམ་རྒྱུད་ལ་བརྟེན་པར་བྱ། བདེན་པ་བཞི་པ། ལམ་རྒྱུད་ལ་བརྟེན་པར། ད་ལམ་དེ་ལ་ཧ་ཅང་གི་མང་པོ་རེད་དེ། ད་དེ་སྟབས་བདེ་བོ་བྱས་བཞག་པ་ཡིན་ན་ལམ་ཟེར་ཡ་དེ་ད་ང་ཚོ་སྡུག་བསྔལ་སྤང་ཡག་བདེ་བ་སྒྲུབ་ཡག་དེ་འདྲས་ཀྱི་ཆེད་དུ་ནི་ལམ། བསོད་ནམས་ཀྱི་ཚོགས་བསགས་ཡག་ཡེ་ཤེས་ཀྱི་ཚོགས་བསགས་ཡག་ད་དེ་ག་ནང་བཞིན་གྱི་ད་ཅིག་ཞི་གནས་སྒོམ་ཡག་ལྷག་མཐོང་སྒོམ་ཡག་ཟེར་ཡག་འདྲ་བོ། ནི་དེ་ག་ནང་བཞིན་འཕགས་པའི་གི་ལམ། འཕགས་ལམ་དེ་ཚོ་སྒོམ་ཡག་ད་ཡོད་རེད་བ། དེ་ཚོ་ཚང་མ་ནི་ཉམས་ལེན་བྱས་ནས་བྱས་པ་ཡིན་ན་ནི་དེ་ལ་བརྟེན་ནས་སྡུག་བསྔལ་ག་རེ་ཟེར་དགོས་རེད། དང་སྡུག་བསྔལ་གྱི་རྒྱུ་ནི་འགོག་པ་དེ་ཚོ་ཚང་མ་ཐོབ་ཡོང་གི་ཡོད་རེད་གསུངས། གང་ལྟར་ཡང་ད་དེ་ཚོ་ཚང་མ་གཅིག་གི་སྒྲོམ་གཞི་གཅིག་རེད་དེ། དེ་ང་ཚོ་སངས་རྒྱས་ཀྱིས་ཅིག་ཆོས་ཕྱོགས་དང་འབྲེལ་ནས་བདེན་པ་བཞི་ཟེར་ནས་གསུངས་བཞག་རེད་མ་གཏོགས། མི་གང་ཟག་གང་ཡང་རུང་བ་གཅིག་གིས་རང་གི་མདུན་ལམ་གཅིག་ཚད་ལྡན་ཞིག་ནས་འགྲོ་དགོས་པ་ཡིན་ན། བདེན་པ་བཞི་ནས་བསྟན་པའི་གི་ལམ་དེ་ལ་ཁོ་གསུངས་བཞག་པ་དེ་ག་ནང་བཞིན་ཅིག་ནས་འགྲོ་ཅིག་ག་རེ་ཟེར། ཐབས་ལམ་དེ་ལ་བརྟེན་ནས་འགྲོ་བ་ཡིན་ན་རང་གི་འདོད་དོན་དེ་ཡང་འགྲུབ་ཐུབ་ཀྱི་ཡོད་པ་དེ་ཅིག་ང་ཚོ་བསམ་བློ་བཏང་ན་རེད་ཐུབ་ཀྱི་འདུག་གང་ལྟར་ཡང་དེ་ཅིག་ནང་པ་སངས་རྒྱས་པ་གཅིག་གི་བདེན་བཞིའི་སྐོར་ད་ལྟ་དེ་གཅིག་གི་སྒྲོམ་གཞི་འདྲ་བོ་ཅིག་ཨ་ནི་དེ་ལ་ང་ཚོ་ཉན་ཐོས་ཐེག་པ་དང་། ཉན་ཐོས་ཀྱི་ཐེག་པ། ཐེག་པ་ཆེན་པོ་ནི་གསང་སྔགས་ཀྱི་ཐེག་པ་སོ་སོ་སོ་ནས་གཞི་བདེན་པ་བཞི་དེ་ལ་བཞག་ནས་དེ་ལ་རྒྱས་ཤིང་རྒྱས་པ་ཧ་ཅང་གི་མང་པོ་ཞིག་གསུངས་ཡོང་གི་ཡོད་པ་རེད། དེ་རྒྱས་སྤྲོས་དེ་ཐབས་ལམ་རྒྱས་སྤྲོས་མང་པོ་ཞིག་གསུངས་ཡོད། དེ་ཡིན་དུས་ཙང་ནས་ནི་སྤྱིར་བཏང་ནས་གསན་གཟིགས་གནང་མཁན་ཚང་མ་ནི་ལྷག་པར་དུ་གཞོན་སྐྱེས་རྣམ་པ་དེ་ཚོ་ནི་ཅིག་རང་གི་དུས་ཚོད་དེ་འདྲའི་བྱུང་སོང་བ་ཡིན་ན་ནི་བདེན་བཞི་གི་སྐོར་དེ་ཚོ་ལ་ཅིག་ད་ལྟ་རགས་རགས་ཅིག་ཞུས་ཡོད་པ་རེད། དེ་ལ་སློབ་སྦྱོང་ཅིག་བྱས་པ་ཡིན་ན་ཧ་ཅང་གི་རྒྱས་པ་གཏིང་ཟབ་པོ་མང་པོ་ཡོད་དུས་དེ་ཚོ་ལ་སློབ་སྦྱོང་བྱས། བསམ་བློ་བཏང་། ཉམས་ལེན་བྱས། དེ་འདྲས་བྱས་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ད་ག་བཤད་བཞག་པ་མ་ཡིན་པ། རིགས་ལམ་དང་མཐུན་པ། ག་རེ་ཟེར་དགོས། དོན་དང་མཐུན་པ་དེ་འདྲས་ཡིན་པ་ཧ་གོ་ནས་ཅིག་ཆོས་ལ་ཤེས་ནས་དད་པ་ཐོབ་མཁན་ཟེར་ཡ་ཅིག་རེད་ཐུབ་ཀྱི་ཡོད་ཡིན་ས་རེད། འོ་ད་དེ་མ་གཏོགས་དམིགས་བསལ་ཞུ་ཡ་གང་མི་འདུག།